དེ་འདྲའི་སེམས་ཡོངས་སུ་བཅད་པ་དེ་འདྲ་ཅིག་བཏང་ནས་འགྲོ་བར་མོ་དེ་ལ་མོས། ཅེས་སྙིང་རྗེ་སྔོན་དུ་བཏང་བའི་སེམས་བསྐྱེད་ཀྱི་གྲངས་ཀྱི་སྤྱོད་པ་སྤྱི་དང་། རེད་བ། སྙིང་རྗེ་སྔོན་དུ་བཏང་བའི་སེམས་བསྐྱེད་ཀྱི་གྲངས་ཀྱི་སྤྱོད་པ་སྤྱི་དང་ཁྱད་པར་དུ། མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ་མེད་པའི་ཡེ་ཤེས་ཀྱི་སྤྱོད་པ་གསུམ་གྱིས་ཐེག་ཆེན་གྱི་དོན་ཀུན་བསྡུས་པ་གསུངས་སོ་ཟེར། དེ་གསུམ་པོ་དེ་ཡིས་ཐེག་ཆེན་གྱི་ལམ་གྱི་ཉམས་ལེན་གྱི་རིམ་པ་གང་ག་དེ་གསུམ་གྱི་ནང་དུ་བསྡུས་པ་གསུངས་སོ་ཟེར། བར་དུ་གལ་ཆེ་བ་ཐིག་ལེ་དང་སྒྲ་སྦྱོར་ནི། སྙིང་རྗེའི་ས་བོན་གྱི་བྱང་ཆུབ་ཀྱི་སེམས་ཀྱི་མྱུ་གུ་ཐོག་མར་བསྐྱེད་དུ་ཟིན་ཀྱང་། ཁོ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་མྱུ་གུ་དེ་སྐྱེ་རྒྱུ། སྙིང་རྗེའི་སེམས་དེ་ལ་བརྟེན་ནས་སྐྱེ་བ་བསྐྱེད་དུ་ཟིན་ཀྱང་། དུས་ཕྱིས་སྙིང་རྗེའི་ཆུས་ཡང་དང་ཡང་དུ་མ་བཅོས་ན་འབྲས་བུ་སངས་རྒྱས་རྒྱུར་འགྱུར་བའི། འབྲས་བུ་སངས་རྒྱས་རྒྱུར་འགྱུར་བའི། རེད་བ། ཚོགས་གཉིས་ཡང་བར་མ་བསགས་པ་འདིས། ཚོགས་གཉིས་པོ་དེ་ཡང་དག་པར་གསོག་ཡས་དེ་ཡང་མེད་པ། དེ་ནི་ག་རེ་བྱེད་ཟེར་ན། གྲོགས་ངན་པ་དང་འཕྲད་པའི་སྟོབས་ཀྱིས་ཡང་གློད་དགོས་ཡས་དང་། རྒྱལ་སྲས་ཀྱི་སྤྱོད་པ་སློབ་དཀའ་བ་མཐོང་ནས་དེ་སེམས་ལ་ཞུམ་པ་སྐྱེས་ནས་ཡང་གཏོང་དགོས་ཡས་གནས་ཚུལ་ཆགས་ཡོད། ད་སྙིང་རྗེ་ཆུ་འདི་མ་བཅོས་ན་ངེས་པར་ཉན་རང་གང་རུང་གི་མྱ་ངན་ལས་འདས་པར་མངོན་དུ་བྱེད་ལ་གསུངས་འདུག་བ། ད་དེ་ལ་དོགས་པ་དེ་འདྲ་ཡིན། ད་ས་ཉན་རང་རེད་བ། ཉན་རང་རེད་བ། ཡིན་ད་ག་རེ་སོང་། ངེས་པར་ཉན་རང་གང་རུང་གི་མྱ་ངན་ལས་འདས་པ་མངོན་དུ་བྱེད་ལ་ཟེར་ནས་རང་རྒྱལ་མྱང་འདས་མངོན་དུ་བྱེད་པ་ཞིག་ཡོད་པར་ཐལ། དེ་ནི་རང་རྒྱལ་ལ་རིགས་ངེས་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་པར་ཐལ། བྱང་སེམས་སྙིང་རྗེ་ཆུ་ཡིས་མ་བཅོས་པ་ཉན་རང་གི་བྱང་ཆུབ་མངོན་དུ་བྱེད་པ་ཞིག་ཡོད་ཕྱིར་རང་རྒྱལ་བྱང་ཆུབ་མངོན་དུ་བྱེད་པ་ཡོད། གཉིས་ཀ་ལ་ཐུགས་རྗེ་ཆེ་བའི་ཕྱིར་ཟེར། ད་དེ་ད་ཕར་ཡོང་གི་རེད་བ། ད་ཁོ་ག་འོ་ཟེར་གི་ད་ཕྱི་ནང་མེད་ཟེར་བ་རེད་བ། ད་ཁོ་རེད་བ། དེ་དབུ་མ་འཇུག་དུས་ལ་རང་རྒྱལ་ལ་རིགས་ངེས་ཡིན་པས་ཁྱབ་གསུངས་ནས་མེད་དེ། བྱང་ཆུབ་སེམས་དཔའ་རང་རྒྱལ་ལམ་དུ་ལྟུང་བ་དེ་ད་མེད་པ་ཐག་ཆོད་ཚར་མེད་ཟེར་བ་རེད་བ། ཡིན་ནའང་འདི་ཡན་པའི་ཚིག་ལ་དེ་ཡོད་ཡིན་ཙང་ད་ཁོ་རིགས་རེད་བ། རིགས་དེ་འདྲའི་སྙིང་རྗེ་ཆུ་དེ་ཉིད་ནི་ཡང་ཡང་དུ་མ་བཅོས་ན། རིགས་དེ་དང་ལྡན་པར་འགྱུར་གྱི་རེད་ཟེར་ཡས་ཚོད་རེད་ཟེར་ན་དེ་འགྲིག་གི་རེད་བ། རིགས་ཀྱི་སྟེང་ནས་སྦྱར་སོང་ན། ཁོ་ལ་རིགས་ཁོ་ལ་ངེས་པར་དུ་གཏོང་དགོས་ཡི་མི་འདུག་བ། རང་ལ་རིགས་དེ་འདྲ་ཅིག་ཡོད་ན། རང་སྙིང་རྗེ་ཆུ་དེ་ཡིས་ཡང་ཡང་བཅོས་སོང་ན། ཡ་སངས་རྒྱས་ཀྱིས་མ་གཏོང་བ་དེ་མེད་པ་བྱེད། སྙིང་རྗེ་ཆུ་དེ་ཡང་ཡང་མ་བཅོས་ན། རང་གི་རིགས་ལ་རིགས་ག་རེ་རེད་ཟེར་ན་ཉན་རང་དུ་ལྟུང་བའི་རིགས་དེ་དང་ལྡན་པ་ཅིག་ཡོད་རེད། རིགས་དེ་དང་ལྡན་སོང་ན་ཉན་རང་དུ་ལྟུང་བའི་ཐབས་པ་མེད་པ། དེ་མེད་པ་དེ་ང་རང་ཚོ་གཟུགས་སྐུའི་དགེ་འདུན་20་དེ་ཚོ་གང་གིས་བཏང་སྒྲུབ་ཆོག་གི་རེད། དེ་སྒྲུབ་ཆོག་གི་འདུག་བ། དེ་སྒྲུབ་ཆོག་དེ་ག་རེ་ཟེར་ན་དགེ་འདུན་20་ཡ་སྐྱེ་བ་ལེན་ཚུལ་ཁ་ཐུག་ལ། གཟུགས་ཚོར་ཉེར་འགྲོ་ཕྱི་མ་དང་གཟུགས་མེད་ཉེར་འགྲོ་ཕྱི་མ་བ་ཟུང་འབྲེལ་ཚོ་ཚོ་དང་ཚོ་བ་ལ་གང་ག་ལ་རེད་བ། ག་རེ་ཟེར་ན། རེད་བ། སྐྱེས་མཐའ་བ་བར་མཐའ་བ་གོང་འཕོ་བ་ཟེར་མཁན་དེ་ཚོ་ལ། གོང་འཕོ་བ་ལ་འོག་མིན་དེ་ལ་མྱང་འདས་མངོན་དུ་བྱེད་ཀྱི་རིགས་ཅན་རེད་མ་གཏོགས་གཞན་གཟུགས་ཀྱི་བར་དོ་རུ་ལ་སྐྱེ་བ་ཞིག་ལ་ལམ་སང་མྱང་འདས་མངོན་དུ་བྱེད་འདོད་ཡོད་རེད། སྐྱེས་མཐའ་བ་ལ་རེད་བ། བར་དོ་དེ་སྐྱེ་སྲིད་གཉིས་ཀ་སྐྱེ་བའི་ཀུན་འབྱུང་དང་རེད་བ། མངོན་པར་འགྲུབ་པའི་ཀུན་འབྱུང་གཉིས་ཀ་མ་སྤངས་པར་སྐྱེ་སྲིད་དེ་ལ་མྱང་འདས་མངོན་དུ་བྱེད་ཀྱི་རིགས་ཅན་རེད། དེ་གཞན་དག་འདི་ནས་ཚེ་འཕོས་ཏེ་གཟུགས་ཀྱི་བར་དོའི་རྟེན་ལ་མྱང་འདས་མངོན་དུ་བྱེད་པ་ཡོད། ཡིན་ན་རིགས་པོ་དང་ལྡན་པ་དེ་ཡོད་རེད་མ་གཏོགས་ཁྱབ་པ་མ་གཏོགས་དེ་དང་གཅིག་པ་ཡིན་དུས་དེ་ཡང་སྙིང་རྗེ་ཆུ་དེ་ཡིས་མ་བཅོས་ན་རང་གི་རྒྱུད་ལ་རིགས་དེ་ཡོད་ཡིན་ད། རིགས་དེ་དང་ལྡན་པའི་རིགས་ཅན་ཡིན་ད་དེའི་ཞེས་བཤད་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་མ་རེད་ཟེར་ན། དེ་དེའི་སྟེང་ལ་དེ་ནི་དབུ་མ་སྤྱི་བསྡུས་དགོངས་པ་དང་གཉིས་པ་འགྲོ་རྒྱུ་འགྲོ་རྒྱུ་བྱས། ཡིན་ན་དབུ་མ་སྤྱི་བསྡུས་དགོངས་དོན་ཁོ་ལ་རང་རྒྱལ་ལ་རིགས་ངེས་ཡིན་པའི་ཁྱབ་པ་སྒྲུབ་བྱེད་རིགས་པ་གལ་ཏེ་དབུ་མ་སྤྱི་བསྡུས་ལ་ས་ག་ཡོད་མ་རེད། ཁྱབ་གསུང་ཁྱབ་གསུང་དགོས་པ་དེ་རྒྱུ་མཚན་ག་རེ་ཟེར་ན། ཁོ་ཚོགས་སྦྱོར་གྱི་རང་རྒྱལ་གོ་དོན་གོ་ཉན་ཐོས་རྟོགས་པ་སྔོན་སོང་ལ་མ་བརྩིས་པར་ཡང་ག་འགྲོ་དགོས་ཡོད་ད། ཉན་ཐོས་རྟོགས་པ་སྔོན་དུ་སོང་བའི་རང་རྒྱལ་མེད་པ་དེ་རིགས་ངེས་ཡིན་པ་ཁོས་བཏང་ལ་ཐུག་ཚོགས་སྦྱོར་རང་རྒྱལ་ཟེར་མཁན་འོ་རེད་བ། ཚོགས་སྤྱོད་པ་ཡང་དགྲ་བཅོམ་པའི་འབྲས་བུ་དེ་ཐོབ་པ་ལ། སྤྱོད་པ་སློབ་ཚུལ་ཡི་སྟེང་ནས་དེ་ནས་རེད་བ། གྲོགས་མང་པོ་བསྡུས་ཏེ་སྤྱོད་པ་སློབ་ཚུལ་མེད་པའི་ཆ་ནས་ད་རྒྱུ་མཚན་དེའི་སྟེང་ནས་སྒྲུབ་རྒྱུ་ཡོང་ན་ཞིག་ཡིན་པ་རེད་བ། ཚོགས་སྦྱོར་རང་རྒྱལ་ཐལ་འགྱུར་བའི་ལུགས་ལ་རེད་བ། ཁོ་འདིའི་སྟེང་ནས་ད་སྒྲུབ་བྱེད་ཙམ་མ་གཏོགས་གཞན་ཡང་རིགས་པ་ཁོ་རང་ཁག་པོ་ཁག་པོ་དེ་ནས་བརྗོད་པ་རེད་བ། ད་ཐུགས་ཆེ་ད་མ་ཀློག་གི་ནོ། གལ་ཆེ་བ་སྨིན་པ་དང་སྒྲ་ཚུལ་ནི། རྒྱལ་བའི་གོ་འཕང་ཐོབ་ཏུ་ཟིན་ཀྱང་སྙིང་རྗེ་སྨིན་པ་དང་བྲལ་ན་འཁོར་བ་ཇི་སྲིད་ཀྱི་བར་དུ་སེམས་ཅན་རྣམས་ཀྱིས་དེའི་བར་ལོངས་སྤྱོད་པའི་རྒྱུར་མི་འགྱུར་ཞིང་ཟེར། ད་དེ་ཚོ་སྐད་ཆ་མེད་པ་ཞིག་ཉན་རང་དང་བྱང་སེམས་འཕགས་པའི་ཚོགས་གཅིག་ནས་གཅིག་ཏུ་བརྒྱུད་པ་བར་མ་ཆད་པར་འཕེལ་བ་ཡང་མི་འགྱུར་ལ། འབྲས་བུའི་སར་སྙིང་རྗེ་ཆེན་པོ་རྒྱུན་ལྡན་དུ་གྱུར་ན། དེ་ལས་ལྡོག་སྟེ་འབྱུང་། ད་ག་རེ་བ། ད་སངས་རྒྱས་ས་རུ་སྙིང་རྗེ་དང་བྲལ་སོང་ན། སངས་རྒྱས་ཀྱི་གདུལ་བྱ་ལ་ཆོས་བསྟན་པ་དེ་ཡོད་མ་རེད། སངས་རྒྱས་ཀྱི་གདུལ་བྱ་ལ་ཆོས་བསྟན་པ་དེ་མེད་ན། འཕགས་པའི་ཚོགས་དང་སོ་སྐྱེའི་ཚོགས་རུ་རྟོགས་པའི་ཡོན་ཏན་གོང་ནས་གོང་དུ་བར་མ་ཆད་དུ་བརྒྱུད་དེ་འགྲོ་བ་དེ་ཡོང་ཡ་ཡོད་མ་རེད་བ། དེ་ཁོ་ག་རེ་ཟེར་ན་རྒྱུ་མཐུན་ཐིག་དང་ནི་སྒྲུབ་རྒྱུ་ཆེ་རེད་བ། ཡང་ག་ལ་ལྟ་ས་དེ་དང་ནི་དེ་མེད་ན་འོ་ན་སྲིད་པ་ཐ་མའི་རང་རྒྱལ་དགྲ་བཅོམ་པ་ཐུག་དུས་ཐུག་དུས་སོང་བ་མ་ཡིན་པར་ཐལ་ངོ་འདྲ་བཏང་ཆོག་པ་རེད། སྲིད་པ་ཐ་མའི་རང་རྒྱལ་དགྲ་བཅོམ་པ་ཡིན་པ་ཡིན་ཙང་ཁོ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པའི་བྱང་ཆུབ་དེ་མངོན་དུ་བྱེད་པ་ཡིན་ཙང་རང་རྒྱལ་ལ་དོགས་པ་ཆེ་བ་བྱུང་བ་རེད། རང་རྒྱལ་ལ་དོགས་པ་ཆེ། སྐབས་དེ་དུས་རང་རྒྱལ་ལ་དོགས་པ་ཆེ་བ་དེ་གྲུབ་དགོས་ལ་མ་གྲུབ་ཡིན་གསུང་གི་ཡོད་དུས་རང་རྒྱལ་ལ་དོགས་པ་ཆེ་བའོ། སྲིད་པ་ཐ་མའི་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པའི་བྱང་ཆུབ་ཏུ་ཐོབ་པ་ཡིན་ཙང་ཐུབ་དབང་གིས་རྟེན་འབྲེལ་ཟབ་མོའི་ཆོས་བསྟན་པ་ལ་བརྟེན་ནས་ཨ་ནི་རང་རྒྱལ་དགྲ་བཅོམ་པའི་འབྲས་བུ་དེ་ཐོབ་པ་ཡོད་ཟེར་མཁན་དེ་འགྲིག་གི་མི་འདུག་བསམ་པའི་དོགས་པ་བྱུང་ཉེ་བ་རེད། ཁོས་ཕྱིར་རང་རྒྱལ་ལ་དོགས་པ་ཆེ་བ་ཡིན་ཙང་དེ་ནི་དེ་ཁྱེད་རང་གི་ཤེས་ཡས་དེ་ལ་དོགས་པ་དེ་ཆེ་བ་ཡིན་པ་ལ་སྐབས་དོན་ལ་ཤེས་མི་འདུག་ཟེར། ད་ཁ་སང་སྐབས་བཏང་དགོངས་ཡིད་དུ་རྒྱུ་མཚན་དེ་ཚོ་སོ་སོ་ངེས་པ་བྱེད་ཅིང་འགྲོ་རྒྱུ་ཆེ་རེད་བ། གཞུང་གི་སྤྱི་བཤད་ཀྱི་དགོངས་པའོ། གང་ངེས་པ་དེ་ཙམ་གྱིས་སྤུས་དག་ག་ཡོད། གང་ཟེར་ན་ཁོ་ལ་ལན་རྒྱག་གི་ཡིན་ན་སྤུས་དག་ག་འགྲོ་གི་རེད། ལྟ་ས་གཏོང་གི་ཡིན་ན་སྤུས་དག་ག་འགྲོ་གི་རེད། གང་ཧ་ཅང་ནས་གཏོང་ག་ལ་ནུས་པ་ཆེ་ཆུང་ལམ་སང་གང་ཧ་ཡི་ཚིག་གི་འགྲོ་སྟངས་ཀྱི་སྟེང་ནས་ཧ་གོ་གི་རེད་བ། དེ་རེད་བ། ཉན་གི་ཅིག་ཉན་པ་དེ་འདྲ་ཡིན་ན་ཧ་ཡི་བ་དང་པོ་སྡིག་པོ་ཅིག་འཛུགས་རག་བྱས། དེ་ཡི་གཞུག་གུ་ལ་ག་བ་འགྲོ་གི་ཡིན་ནོ། ཕ་གི་ལྟ་ས་བ་ག་བ་འགྲོ་གི་ཡིན་ནོ་དེ་ཧ་གོ་བ་རེད་བ། ཁོ་རང་ཡིན་མིན་གཞུང་དོན་གྱི་སྟེང་གི་གནས་ན་ལྟ་ས་བ་སྤུས་དག་རུ་དག་འགྲོ་གི་མི་ཡོང་། དཔེ་ཆ་བཞག་ནས་དྲངས་པའི་ཐོག་ཧ་གོ་གི་རེད་བ། ལྟ་ས་བ་ནུས་པ་ཆེ་རུ་ཆེ་རུ་སོང་ཕྲ་རུ་ཕྲ་རུ་འགྲོ་གི་རེད་མི། དེ་དེ་ལ་གང་བྱས་ན་དེ་ཚོ་ལ་ཡོད་པའི་རྟགས་རེད་བ། དེ་མེད་ན་དང་པོ་ལ་ཡག་པོ་ཅིག་འཛུགས་ཨ་བྱེད་ཀྱི་ཡོད་ད་དེ་གང་ལྟར་ཡིན་ཁོ་ཡང་ཡང་འགྲོ་གི་རེད། དུས་ཚོད་གང་ལ་གང་བྱས་ན་དུས་ཡུན་ཡེ་གཞུང་གི་སྟེང་ངོ་ལ་ཡག་པོ་ཐོན་ན་མ་བྱས་ཅི་ནོར་འདི་ཁོ་རང་བྱས་ན་འོ་དེའི་སྟེང་ལ་འགྲོ་རྒྱུ་གནས་ཚུལ་ཡོང་གི་འདུག་ད་ཁོ་གཞུང་འབྲེལ་སྟེང་ངོ་ལ་ངེས་པ་གང་ཆེ་ཞིག་བྱེད་རྒྱུ་ཆེ། ང་རང་ཚོ་གསར་འགྱུར་ལ་ཕན་པ་རེད་ལ་སྤྱི་བཏང་གི་སྟེང་ནས་ཐུགས་སུ་རེད། ད་ཐུགས་སུ་ཆེ། ཐུགས་ཆེ་ཡིན། འདི་ནི་གཞན་དབང་དུ་གྱུར་པ་ཞིག་དང་། འདི་ནི་གང་གསུངས་ར་ཡིན་པ་དེ་ནི་མ་སླེབས་སོང་། རྒྱུ་ལ་འབྲས་བུ་ས་ལ་སྙིང་རྗེ་ཆེན་པོ་རྒྱུན་ཐབས་སུ་འཇུག་ན་དེ་ལས་ལྡོག་སྟེ་ཡང་འབྱུང་བའོ་ཟེར་གྱི། ད་དེ་ལྟ་ན་གང་ཕྱིར་ཞེས་པ་བཞི་ཡི་དོན་བཀྲལ་བས་ནི། དེའི་དགོངས་པ་དེ་བཀྲལ་བས་ནི་ཐེག་ཆེན་ཐེག་པ་ཐེག་ཆེན་པ་བྱེད་པ་འདོད་ན། ཐོག་མ་ལ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་ཞིག་དང་ཟེར། ད་ཐེག་ཆེན་པ་བྱེད་པ་འདོད་ཀྱི་ཡོད་ན། དེ་ནས་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་ཞིག་སྙིང་ཐག་པ་ནས་སྐྱེ་བ་དང་། སེམས་བསྐྱེད་པས་ནི་གདོན་མི་ཟ་བ་བྱང་སེམས་ཀྱི་སྤྱོད་པ་སྤྱི་དང་། དེ་ནས་ཁྱད་པར་དུ་ཟབ་མོ་ལྟ་བའི་ཕུ་ཐག་གཅོད་དགོས་པ་འདུག་སྙམ་ནས་དེ་དག་ལ་སློབ་པ་ཞིག་དགོས་པར་བསྟན་པ་ལ་ངེས་པ་བརྟན་པོ་རྙེད་དགོས་སོ། དེའི་རྒྱུ་མཚན་གྱི་དོགས་པ་དེ་ཡི་སྟེང་ནས་དུས་རྒྱུན་ག་རེ་ཟེར་གྱི་ཡོད་རེད་ཟེར་ན། བྱང་སེམས་དབང་རྣོན་ལ་སྙིང་རྗེ་ཆེན་པོ་མ་སྐྱེས་ང་ལ་སྟོང་ཉིད་རྟོགས་ཡོད་མ་རེད། མེད་པ་དེ་ག་རེ་ཟེར་ན་དེ་འདྲ་རེད་ཟེར་ཡོད་དུས་གཞུང་དེ་ཚོ་ལ་བལྟས་ནས་གསུང་གི་ཡོད་རེད། གསུང་གི་ཡོད་རེད་དེ་གཞུང་འདི་ཚོའི་དགོངས་པ་དེ་ག་པར་རེད་ཟེར་ན། སྤྱི་དང་རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལུགས་ཀྱི་དབང་དུ་བྱས་ཡོང་བ་ལ་ད་ཐག་རེད། ཁོ་གང་ཡིན་ན་ཐོག་མ་སྙིང་རྗེ་ཆེན་པོ་སྐྱེས། དེ་ནི་བྱང་ཆུབ་ཀྱི་སེམས་སྐྱེས། དེ་ནི་ཕྱིན་དྲུག་གི་སྤྱོད་པ་ལ་སློབ་ཚུལ་དེ་རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལུགས་ཀྱི་དབང་དུ་བྱས་ན་ཐད། དབང་པོ་རྣོ་རྟུལ་གཉིས་ཀ་ལ་སྤྱོད་པ་སྤྱི་ལུགས་ཀྱི་དབང་དུ་བྱས་ན་ཐག་རེད་བ། ཞེས་དབང་པོ་རྣོ་རྟུལ་གཉིས་ཀ་ལ་དབང་པོ་རྣོན་པོ་ལ་ད་ངེས་པར་དུ་སྟོང་ཉིད་རེད་བ། ཕྱིན་དྲུག་གི་སྤྱོད་པ་ལ་སློབ་པའི་སྔ་རོལ་དུ་བྱང་ཆུབ་སེམས་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་རྟོགས་དགོས་པ་དེ་རྒྱུད་བླ་མའི་མཐའ་དྲུག་གིས་ཡང་སྒྲུབ་པ་རེད་ལ། དེ་མི་དགོས། བྱང་ཆུབ་སེམས་མ་སྐྱེས་པ་མ་ཟད་སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་རྟོགས་པ་དོན་བདེ་བ་པ་ལ། དབང་པོ་རྣོན་པོའི་ཐར་པ་ཙམ་དོན་གཉེར་གྱི་བློ་སྐྱེ་བ་ལ་ཡང་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པ་ཤེས་པར་བྱའོ། ཟེར་ཡས་དེ་ཚོ་གཞུང་ཁོ་ཚོ་གཡུག་བཞག་ནས་ཐུགས་ཆེ་ན་འགྲིག་གི་མ་རེད། ཕ་ཡི་ང་རང་ཚོ་ཡིན་ད། ཅི་ཁ་ཟེར་ང་ཚོའི་རྗེ་བཙུན་མའི་ཡིན་ད་ཁ་ཡིན་ན་གོ་མེན་ད་ཚོ་ཡི་གཞུང་གི་སྟེང་ནས་ཡང་དྲངས་ནས་འགྲོ་གི་འདུག་གོ་མེན་གཞུང་དེ་ཚོ་ཡིན་ད་སྤྱོད་པ་སྤྱི་ལུགས་ཀྱི་དབང་དུ་བྱས་ནས་ད་དེའི་ཁ་ཐུག་ལ་ཤོད་ས་ཁོའི་ཁ་ཐུག་ལ་གསུངས་ཡོད་རེད་མ་གཏོགས་ད་ག་རང་སུ་གསུངས་ཡོད་མ་རེད། སྤྱོད་པ་སྤྱི་ལུགས་ཀྱི་དབང་དུ་བྱས་པའི་སྒང་ལ་ད་སྤྱོད་པ་ལ་སློབ་སྟངས་ངོ་ཐག་རེད་ད་རེད་བ། ཁོ་ཨེ་ནི་སྙིང་རྗེ་སེམས་ཅན་སྡུག་བསྔལ་གྱིས་མནར་བའི་སྙིང་རྗེ། སེམས་ཅན་སྡུག་བསྔལ་གྱིས་མནར་བའི་སྙིང་རྗེ་ཟེར་མཁན་དེ་ཡོང་བ་དེ་སྙིང་རྗེ་ཆེན་པོ་ཟེར་མཁན་དེ་ཡོང་བ་དེ་ག་རེ་རེད་ཟེར་ན། ཁོ་རང་དང་གི་སྟེང་དུ་འཁོར་བ་ཡི་སྡུག་བསྔལ་གྱི་གནས་ཚུལ་དེ་མ་བསམ་པ་ལ་གཞན་དག་གི་སྟེང་དུ་སྡུག་བསྔལ་གྱི་གནས་ཚུལ་བསམ་ཡས་དེ་ཡང་ཡོང་ཡས་སྐྱོན་རང་ཡོད་མ་རེད། རང་དང་གི་སྟེང་དུ་སྡུག་བསྔལ་གྱི་གནས་ཚུལ་དེ་འཁོར་བའི་སྡུག་བསྔལ་གྱི་གནས་ཚུལ་དེ་བསམ་པའི་སྟེང་ནས་དེ་ནི་གཞན་དག་ཏུ་སྡུག་བསྔལ་གྱི་གནས་ཚུལ་དེ་བསམ་དགོས། འོ་ན་གཞན་དག་ལ་རྟག་ཏུ་སྡུག་བསྔལ་གྱི་གནས་ཚུལ་དེ་བསམ་པ་དེ་ཙམ་གྱི་སྟེང་ནས་སྙིང་རྗེ་ཆེན་པོ་ཞིག་འགྲོ་གི་རེད་ཟེར་ན་འགྲོ་ཡས་ཡོད་མ་རེད། དེའི་སྟེང་དུ་ག་རེ་དགོས་པ་ཡོད་ཟེར་ན་སེམས་ཅན་ཐམས་ཅད་གང་ག་ཡིད་འོང་གི་རྣམ་པ་ཅན་དུ་མཐོང་བ་དགོས་པ་རེད། སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་མཐོང་བ་དེ་དགོས་པ་དེ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་སྐབས་སུ་རྒྱུ་འབྲས་མི་སླུ་དོན་གྱི་བྱམས་པ་དེ་རེད་བ། སྡུག་བསྔལ་དང་བྲལ་འདོད་ཀྱི་དེ་ནི་བྱམས་པ་ལ་དམིགས་ཏེ་གསུངས་པ་རེད་བ། བདེ་བ་དང་འཕྲད་འདོད་ཀྱི་བྱམས་པ་ལ་དམིགས་ཏེ་གསུངས་པ། དམིགས་བརྩེ་བ་གང་ཡིན་ཟེར་ན་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དང་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་གཉིས་ལ་གོ་རིམ་སྔ་ཕྱིའི་ངེས་པ་མེད་ལ་གསུངས་པ་ཡིན་པ། ཁོ་ཚོ་ལ་གོ་རིམ་སྔ་ཕྱིའི་ངེས་པ་ཡོད་མ་རེད། བདེ་བ་དང་འཕྲད་འདོད་ཀྱི་བྱམས་པ་རྒྱུད་ལ་སྐྱེས་སོང་སྡུག་བསྔལ་དང་བྲལ་འདོད་སྙིང་རྗེ་སྐྱེ་བས་ཁྱབ་རེད། སྡུག་བསྔལ་དང་བྲལ་འདོད་སྙིང་རྗེ་ན་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་སྐྱེ་བས་ཁྱབ་རེད། བྱས་པ་ལ་ཡིན་གྱི་རྒྱུ་འབྲས་མན་ངག་བདུན་ཡི་ནང་ཚན་དུ་གྱུར་པའི་སྙིང་རྗེའི་སྔོན་ལ་བྱམས་པ་དེ་ངེས་པར་ཅན་དུ་འགྲོ་བ། དེའི་བྱམས་པ་དེ་ག་རེ་ཟེར་ན་ཡིད་འོང་བྱམས་པ་དེ་རེད། ཁོས་ཅིག་སེམས་ཅན་གྱི་སྟེང་དུ་འཁོར་བའི་སྡུག་བསྔལ་གྱི་མནར་ཚུལ་གྱི་གནས་ཚུལ་དེ་བསམ་པ་དེ་ཙམ་གྱི་སྟེང་ནས་འོ་ན་སྙིང་ཆེན་པོ་དེ་བསྐྲུན་ཆོག་གི་རེད་ཟེར་ན་བསྐྲུན་ཆོག་གི་མ་རེད། དེ་ལ་རོགས་པ་དང་བྲལ་གྱི་ག་རེ་དགོས་པ་ཟེར་ན། ངེས་པར་དུ་སེམས་ཅན་ཡིད་འོང་གི་རྣམ་པ་ཅན་དུ་མཐོང་བ་དགོས། ཡིད་འོང་གི་རྣམ་པ་ཅན་དུ་མ་མཐོང་ན་སྙིང་རྗེ་ཆེན་པོ་ཡོང་ཡས་ཡོད་མ་མེད་པ་དེ་ག་རེ་ཟེར་ན་དགྲ་གཉེན་བར་མ་གསུམ་པོ་དེ་ལ་རེད་བ། གཉེན་ལ་སྡུག་བསྔལ་ཇི་ཙམ་བྱུང་བ་དེ་ཙམ་གྱིས་སྡུག་བསྔལ་དེ་དང་བྲལ་འདོད་ཀྱི་བསམ་པ་ཡོང་བ་དེ་ག་རེ་ཟེར་ན་དེ་ལ་རེད་བ། ཡིད་འོང་དུ་མཐོང་ཚུལ་སྟོབས་ཆེ་ཆུང་ག་ཚོད་ཡོད་པ་དེ་ཙམ་གྱིས་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་ཤུགས་དེ་ཤུགས་དེ་ད་ག་རང་ཡོད་པ། གཉེན་གྱི་སྟེང་དུ་ཡོད་རེད་བ། དགྲ་ཡི་སྟེང་དུ་སྡུག་བསྔལ་བྱུང་ན་དགའ་བའི་སེམས་སྐྱེ་གི་རེད་མ་གཏོགས་ཁོ་ལ་གང་དྲག་བསམ་པའི་བསམ་པ་ཡོང་ཡས་ཡོད་མ་རེད། མེད་པ་དེ་རྒྱུ་མཚན་ག་རེ་བྱས་པ་ཟེར་ན་ཡིད་འོང་གི་རྣམ་པར་མཐོང་གི་ཡོད་མ་རེད། ཁོ་ཁུལ་བྱེད་པ་རེད། ཨ་ནི་བར་མའི་སེམས་ཅན་ཞིག་ཡིན་པ་དེ་འདྲ་ཡིན་ན་ཕལ་ཆེར་ཡང་བ་ཐོག་གི་རེད། མཐོང་བྱས་ན་རེད་བ། ཁོ་ལ་སྡུག་བསྔལ་བྱུང་ན་ཡང་གང་དྲག་བསམ་པ་དེ་ཧ་ལམ་རྒྱ་ཆེན་ཡོང་བ་དེ་ཁག་པོ་ཡོད། དེ་རྒྱུ་མཚན་ག་འདྲ་ཞིག་ལ་ཐུག་པ་རེད་ཟེར་ན་བར་མ་དང་དགྲ་བོ་གཉིས་པོ་དེ་ཡིད་འོང་དུ་མ་མཐོང་བའི་ལན་པ་རེད་མ་གཏོགས་གཞན་པ་གང་མ་རེད། གཉེན་དང་རང་གི་ཕ་མ་ལ་སོགས་པ་ལ་སྡུག་བསྔལ་བྱུང་ན་རེད་བ། བྲལ་ན་སྙམ་པའི་སྙིང་རྗེ་ཅིག་སྟོབས་ཆེན་པོ་ཅིག་ཡོང་ཡས་དེ་ག་རེ་བྱེད་པ་རེད་ཟེར་ན་ཁོ་ཡིད་འོང་གི་རྣམ་པ་ཅན་དུ་མཐོང་བ་རེད་བ། ཡིད་འོང་གི་རྣམ་པ་དེ་ག་ཚོད་མཐོང་བ་དེ་ཙམ་གྱིས་དེ་ལ་སྡུག་བསྔལ་བྱུང་བ་ལ་མི་བཟོད་པའི་སྙིང་རྗེ་དེ་ཤུགས་ཆེ་ཆུང་ཁོ་ཁུལ་གཏོང་མ་ཐུབ་པ་བྱས་ཙང་ངེས་པར་དུ་ཡིད་འོང་བྱམས་པ་ཟེར་མཁན་དེ།